དེ་རིང་ད་ནག་གུང་ཁྲན་ཏང་གི་ནང་ལོགས་ནས་ཀྱི་ད་དམར་ཚོགས་པ། ད་དམར་མི་ལ་རང་བཙན། ཁོ་རང་གི་སྐད་ཆ་ག་རེ་བཤད་ཀྱི་འདུག་ཟེར་བ་ཡིན་ན། ཁོ་རང་གིས་བོད་པ་ཆོལ་ཁ་གསུམ་གཏོར་ཡ་དང་དེ་ནས་ག་དུས་ཡིན་པ་ཡིན་ནའང་ཆོལ་ཁ་གཞན་པ་གཉིས་ཀྱི་ལ། ག་དུས་ཡིན་པ་ཡིན་ནའང་ཆོལ་ཁ་གཞན་པ་གཉིས་ལ་མཐོང་ཆུང་རྐྱང་རྐྱང་བྱས་ནས་གི་དེ་ནས་དབུས་གཙང་ཆོས་འཛིན་པ་དེ་ཚོ་ཡ་སྐུ་སློང་བྱས་ནས་གི་དབུས་གཙང་ཕྱོགས་རིས་སློང་ནས་གི། དེ་འདྲ་ཅིག་ཆོལ་ཁ་གཏོར་གྱི་འདུག་དེ་འདྲ་ཡིན་པ་སོང་ཙང་མི་ལ་རང་བཙན་ཟེར་ཡ་འདི་བོད་མི་རིགས་ཀྱི་དངོས་གནས་དྲང་གནས་ཀྱི་ཆོལ་ཁ་གཏོར་མཁན་གྱི་ནང་གི་ནང་དགྲ་ཅིག་དེ་100%ཁོ་རེད། ཁོ་ལས་ལྷག་གི་ནང་གི་དགྲ་བོ་ཅིག་ཡོད་མ་རེད། ག་རེ་ཟེར་བ་ན་བོད་མི་མང་གི་ཆོལ་ཁ་གསུམ་ཆ་གཏོར་གྱི་ཡོད་རེད་བ། ག་དུས་ཡིན་པ་ཡིན་ནའང་དབུས་གཙང་གི་ཕྱོགས་ཞེན་རྐྱང་རྐྱང་སློང་ནས་གི་མི་འདི་གི་གཏོར་གྱི་ཡོད་རེད། འོ་དེ་འདྲ་ཡིན་པ་སོང་ཙང་མི་འདི་དངོས་གནས་དྲང་གནས། བོད་མི་རིགས་ཀྱི་ནང་དགྲ་ཟེར་ཡ་དེ་ད་ལྟ་རེད། འདི་གི་དགོངས་པ་ཡིན་པ་ཡིན་ན་ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་ཟེར་གྱི་ཡོད་རེད་བ། ཁོས་དེ་ལས་ལྡོག་སྟེ་ནི་ག་དུས་ཡིན་པ་ཡིན་ནའང་དབུས་གཙང་གི་ཕྱོགས་རིས་རྐྱང་རྐྱང་སློང་ནས་གི་ཁམས་པ་དགྲ་དེ་སོང་ནས་གི་ཨ་རོ་ཨ་རོ་རྐྱང་རྐྱང་སྐད་ཆ་བཤད་བསྡད་ཡོད་རེད། སྤྱིར་བཏང་ཁམས་པ་དེ་ཚོ་དངོས་དྲང་གནས་གི་འདི་ཨ་རིའི་ནང་ནས་གི་ཁམས་པ་མང་པོ་ཡོད་རེད་བ། འདི་ཚོ་དེ་འདྲ་གི་ཕྱོགས་ཞེན་དང་ཁམས་པ་ལ་སྡང་ཟུག་བྱས་པ་ཡིན་ན། དངོས་གནས་དྲང་གནས་ཀྱི་འདི་ཚོ་མ་ཉེས་ཁ་གཡོགས་བྱས་པ་དེ་ཚོ་ཁྲིམས་ལ་ཐུག་ན་ཏག་ཏག་རེད་འདུག་ཡིན་པ་ཡིན་ནའང་ཁམས་པ་དེ་ཚོ་སྤྱིར་བཏང་ཨ་རི་ནང་ནས་ཀྱི་མང་པོ་ཡོད་རེད། འདི་ཚོ་ཅ་ལག་བཏང་རྒྱུ་མང་སོང་ནས་ཀྱི་ད་ཞེ་པོ་ཅིག་བཤད་ཀྱི་འདུག་དཀོན་མཆོག་འདི་ག་རེ་བཤད་ཤེས་རེད་བསམ་ནས་ཀྱི་བཤད་ཀྱི་འདུག་ད་ཁོ་རང་སྐད་ཆ་ག་རེ་བཤད་མིན་ང་ཚོ་ལྟ་གི་ཡིན་རེད་བ། ལབ་ཡིན་ན་འདྲ། ད་གང་ལྟར་དར་དམར་ལབ་ཡིན་ན་འདྲ། དར་ནག་ལབ་ཡིན་ན་ཚང་མ་ལ་ཞིབ་འཇུག་བྱས་ཏེ་དཔེ་གལ་ཆེན་པོ་རེད་བ། འབྲེལ་བ་མ་བྱས་སྔོན་ལ། གང་ཡིན་ཟེར་ན་ངན་པ་སླར་གསོ་ནང་ལ་ཡ། ད་རྒྱ་མི་སོ་པ་འདི་རེད་འདི་འདྲ་ད་བཤད་མཁན་མེད་དེ། ངན་པ་སླར་གསོ་ངན་པ་སླར་གསོ་གི་ལངས་ཕྱོགས་སྲིད་སྟངས་མང་པོ་ཅིག་ལ་ཞེ་པོ་ཅིག་ནོར་བསྡད་ཡོད་རེད་ད། ཞེ་པོ་ཅིག་ནོར་བསྡད་ཡོད་རེད་ད། ངན་པ་སླར་གསོ་གི་ལངས་ཕྱོགས་རྩ་བ་ཉིད་ནས་གི་ནོར་ཡོད་མ་རེད། ངན་པ་སླར་གསོ་ཡིན་པ་ཡིན་ན་མང་གཙོ་གི་རྩ་ཁྲིམས་དང་བཅའ་ཁྲིམས་གཞི་བཟུང་སྒང་ནས་གི་འགྲོ་གི་ཡོད་རེད། བོད་མི་མང་གི་སྤྱི་འཐུས་ལྷན་ཚོགས་ཀྱི་3%གི་མར་གནས་དབྱུང་བཏང་བཞག་པ་གི་ཁྲིམས་ཞིབ་པ་དེ་ཚོས། ད་ཡིན་གཅིག་མིན་གཉིས་ཀྱི་མར་ཕུད་ནས་གི་བསྡད་དེ་དགོས་ཀྱི་འདུག་མ་གཞི་ཡང་བསྐྱར་ཁྲིམས་ཞིབ་ཁང་ནང་ལ་ཡོང་ནས་གི་བཙན་འཛུལ་བྱས་ན་འགྲིག་གི་མི་འདུག་ཟེར་ནས་གི་གྲོས་ཚོགས་ཀྱི་ཐག་བཅད་པ་གི་ཁྲིམས་ལ་གུས་བཀུར་བྱ་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ངན་པ་སླར་གསོ་ཟེར་ཡ་དེ་མང་གཙོ་གི་རང་བཞིན་ལྡན་པ་གི་བཅའ་ཁྲིམས་ལ་སྲུང་བརྩི་བྱེད་མཁན་གི་དེ་འདྲ་གི་ཚོགས་པ་ཅིག་ཡོད་རེད། ལྟ་བ་ཆ་ནས་གི་ཡིན་པ་ཡིན་ནའང་ངན་པ་སླར་གསོ་ཟེར་ཡ་དེ་ཆོལ་ཁ་རིས་མེད་རེད། ཆོལ་ཁ་གསུམ་ཆ་གི་ཐོབ་ཐང་འདྲ་མཉམ་རེད་ཟེར་གི་ཡོད་རེད། མ་གཞི་མི་ལ་རང་བཙན་འདྲ་བོ་ཞིག་ནས་གི་དབུས་གཙང་ཆོས་དུ་འཛིན་པ་དང་། དབུས་གཙང་གི་ཞེན་ཁོག་རྐྱང་རྐྱང་སློང་ནས་གི་ཁམས་པ་དགྲ་ལ་ལྟ་མཁན་གི་དེ་འདྲ་གི་ཆོལ་ཁ་དབྱེ་འབྱེད་པ། ན་ཚའི་གི་ལྟ་བ་འཛིན་མཁན། དམར་ཤོག་གི་ལྟ་བ་འཛིན་མཁན། འོ་དེ་འདྲ་རྩ་བ་ཉིད་ནས་གི་མ་རེད། དམར་ཤོག་གི་ནང་ནས་གི་རྒྱ་ནག་གུང་ཁྲན་ཏང་གི་ལྟ་བ་འཛིན་མཁན་དེ་ཚོ་ཡིན་པ་ན་ཁོ་རང་ཚོས་ག་དུས་ཡིན་པ་ཡིན་ནའང་ཧན་མི་རིགས་དེ་རྩ་ཆེན་པོ་ཞིག་བརྩི་གི་རེད། ཁོ་དེ་འདྲ་བོ་རེད། བོད་པ་ནང་ལོགས་ཀྱི་དབུས་གཙང་གི་ཞེན་ཁོག་རྐྱང་རྐྱང་སློང་ནས་གི་ཁམས་པ་ལ་དགྲ་རྐྱང་རྐྱང་བཟུང་ནས་གི་ཆོལ་ཁ་གཏོར་གྱི་ཡོད་རེད། བོད་མི་རིགས་ཀྱི་ནང་དགྲ་ཟེར་ཡ་དེ་དངོས་གནས་དྲང་གནས་མི་འདུག་ནས། ད་དེ་ཚོ་གཅིག་དང་གཉིས་མ་གྲངས་ཀ་འདྲ་བ་ཡིན་ན་དཔེ་ཐོ་ར་100་200་ཐོག་ན་སླེབས་ཀྱི་ཡོད་རྒྱུ་རེད། དེ་ཕྱི་དྲོ་དེ་འདྲས་ངས་ད་ལྟ་དེ་ངོ་མི་འདུག་ཡིན་ནའི་ངས་གཅིག་དཔེ་ཞིག་དྲངས་དགོས། ཉིས་སྟོང་ག་ཚོད་ཡོང་ད་དེ་22འདུག་པ་མ་རེད་པས། 22འདུག་ཅིག་སོ། 21 22འདུག་པ་ཅིག་ལ་ཡ། སྤྱི་འཐུས་གྲོས་ཚོགས་ཚོགས་མ་ཐུབ་ནས། དམ་འབུལ་ཞུ་ཡ་དེ་མ་བྱུང་། དམ་འབུལ་ཞུ་བ་ལ་ཡ་གི་ཁྲིམས་ཞིབ་ཁང་གི་དེ་དགོས་འདུག་བ། ཁྲིམས་ཞིབ་པ་ཞིག་དགོས་འདུག་བ། དེ་མེད། ག་རེ་ཟེར་གྱི་ཡོད་རེད། སྤྱི་འཐུས་ཀྱི་དམ་འབུལ་ཞུ་བ་ཡིན་ན་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཡོད་མ་རེད་ནས་གི་རྫུན་མ་བཤད་ཀྱི་འདུག་བ། སྐབས་དེ་དུས་སྤེན་པ་ཚེ་རིང་གི་ཁྲིམས་ཞིབ་པ་བཙན་འཛུལ་བ་གསུམ་ཆ་ཡར་ཁྲིད་ནས་ཡོང་ནས་ཡོད་རེད། ཡོང་བ་ཙམ་ཞིག་མ་ཟད་སྤེན་པ་ཚེ་རིང་གི་2021ཟླ་བ་5པ་གི་ཚེས་པ་27དུ་བ་ལ་ཁོ་རང་གི་དམ་འབུལ་བྱས་ཚར་རེད། ཁྲིམས་ཞིབ་པ་དྭགས་པོ་བསོད་ནམས་ནོར་བུ་དེ་ཚོས་ཡར་ཁྲིད་ནས་ཁྲིམས་ཞིབ་ཁང་ལ་བཙན་འཛུལ་ནས་གི་ཡོང་ནས་གི་དེ་ནས་ཁྲིམས་ཞིབ་ཁང་བཙན་བཟུང་བྱས་ནས་གི་བསྡད་བསྡད་ཡོད་རེད། ད་ཁོ་རང་ག་ད་ལྟ་ཡོད་མ་རེད་ཟེར་ནས་གི་ཁོ་རང་ད་ག་རྫུན་མ་བཤད་ནས་སྐད་ཆ་བཤད། ཡང་མིན་ན་ཁོ་ན་གི་ཡོད་རེད་ཟེར་གི་འདུག་འདི་ན་ཚ་གི་ནད་རྟགས་འདྲ་བོ་ཅིག་ཕོག་ཡོད་ས་རེད། ཐ་ན་དེ་ཡང་དྲན་གི་མི་འདུག་ད་ག་སེ་ད་འོང་སྐད་ཆ་བཤད་ནས་གི་སྤོབས་པ་ཆེན་པོ་གང་ནས་ཨ་ཡ་ཡ། ད་དེ་འདྲ་བྱས་ནས་དཀའ་ངལ་ཞེ་པོ་ཅིག་འཕྲད་པ་རེད། སྤྱི་འཐུས་ཚོ་ད་གང་ལྟར་དམ་འབུལ་ཞུ་ས་མེད་པ་བྱས་ལྷག་བསྡད་རེད། སྤྱི་འཐུས་སྒོ་བརྒྱབ་པ་རེད་ཟེར་ན་འགྲིག་གོ་རེད། ད་གང་ལྟར་རེ་ཅིག་ལྷག་བསྡད་པ་རེད། དེ་འདྲའི་དཀའ་ངལ་ཆེན་པོ་ཞིག་གང་ལྷག་བསྡད་དུས་ག་རེ་ད་ལྟ་ངན་པ་སླར་གསོ་ཟེར་ན་འདྲ་དར་དམར་ཟེར་ན་འདྲ་འདི་གའི་རྒྱབ་སྐྱོར་སུ་ལ་བྱེད་དགོས་རེད། ད་ལྟ་ཕ་གི་ཁྱི་སྨྱོན་པ་དམར་རིགས་10་རེད་བརྒྱུད་པ། སྤྱི་འཐུས་ཀྱི་དམ་འབུལ་ཞུ་ས་མེད་ནི་གི་རྩ་བ་ཉིད་ནས་གི་ལྷག་ཡོད་མ་རེད་ད། སྤྱི་འཐུས་ཀྱི་སྐབས་དེ་དུས་དྭགས་པོ་བསོད་ནམས་དངོས་པོ་ནས་གི་བརྒྱུད་པ་གི་བར་བརྒལ་གི་ཚོགས་གཙོ་ཟླ་བ་ཚེ་རིང་དེ་ལོག་གི་ཡོད་རེད། ཡིན་པ་ཡིན་ནའང་དྭགས་པོ་བསོད་ནམས་དངོས་པོ་ཟེར་ཡ་དེ་ཁྲིམས་ཞིབ་པ་བཙན་འཛུལ་བ་རེད། དེ་འདྲ་ཡིན་པ་སོང་ཙང་དྲང་བདེན་གི་སྤྱི་འཐུས་22་གི་དྭགས་པོ་བསོད་ནམས་དངོས་པོ་བརྒྱུད་ནས་གི་ཡོང་པ་གི་བར་བརྒལ་གི་ཚོགས་གཙོ་ཟླ་བ་ཚེ་རིང་འདི་ནས་གི་དམ་བཅའ་བྱེད་གི་མེད་ཟེར་ནས་གི་དེ་ནས་བཅའ་ཁྲིམས་དོན་ཚན་དང་པོ་གི་དགོངས་དོན་ལྟར་དུ། སྐུ་མདུན་གྱི་སྐུ་པར་འདི་ནས་གི་དང་བཅའ་ཁྲིམས་འདི་ནས་གི་དམ་བཅའ་ཕུལ་གི་ཡིན་ཟེར་ནས་གི་ཁོ་རང་ཚོས་སྤྱི་འཐུས་ཀྱི་དམ་འབུལ་བྱེད་མཁན་ཤོག་ཁག་གཉིས་ཆགས་ཡོད་རེད། ཡིན་པ་ཡིན་ནའང་སྐབས་དེ་དུས་འོས་བསྡུ་ལས་ཁུངས་ཀྱི་འགན་འཛིན་དབང་འདུས་ཚེ་རིང་གིས་དེ་ངོས་ལེན་བྱས་ཡོད་མ་རེད། ཡིན་གཅིག་མིན་གཉིས་ཀྱི་བར་བརྒལ་གྱི་ཚོགས་གཙོ་ཟླ་བ་ཚེ་རིང་འདི་ནས་གི་ཡིན་གཅིག་མིན་གཉིས་ཀྱི་ཕུལ་དགོས་ཀྱི་འདུག་ཟེར་ནས་གི་བཙན་དབང་བཏང་པ་གི་ཉིན་ལ་དེ་ནས་གི་དེ་གི་འགག་བསྡད་ཡོད་རེད་མ་གཞི། དམ་འབུལ་བྱེད་ས་མེད་ནས་གི་ལྷག་བསྡད་པ་མ་རེད། ད་ག་སེ་རྫུན་མ་བཤད་གི་འདུག་མགོ་སྐོར་གཏོང་གི་འདུག་ཁོ་རང་ད་ག་སེ་དཀྲོག་གཏམ་བཤད་ནས་གི་མགོ་སྐོར་གཏོང་གི་འདུག་ཁོ་ལ་ད་ལྟ་མཆན་བཀོད་མཁན་འདྲ་བོ་མང་པོ་ཞེ་པོ་ཅིག་འདུག་ཨོ་ཡག་པོ་ཞེ་པོ་ཅིག་རེད་ཟེར་ནས་གི་དེ་ལུག་མོ་བ་ཟེར་གི་ད་སོ་སོ་གི་ཁྱོ་ག་གི་ཤོ་རི་དང་དེ་ནས་ཞེན་ཁོག་དེ་ནས་ད་ན་གི་དཔེ་དེ་ད་ལུག་གི་ཞེན་ཁོག་དེ་གི་དབང་གིས་ཁོ་སྐད་ཆ་བཤད་པ་ལ་ཨ་བདེན་པ་རེད་བདེན་པ་རེད་འདྲ་བོ་ཟེར་ནས་གི་རྒྱབ་བཤད་གི་འདུག་ངོ་ཚ་ཡ་མི་འདུག་ད་ག་ད་གཙོ་བོ་ཁོ་ཚོ་རེད། འགོ་ཁྲིད་གཙོ་བོ་དེ་ཁོ་ཚོ་རེད། འོ་འདི་ག་ལས་ཡ་ད་དར་དམར་ཟེར་ན་རེད། ངན་པ་སླར་གསོ་འདི་རྒྱབ་སྐྱོར་བྱེད་འགྲོ་གི་རེད། ད་ཁ་ཤས་ཟེར་འདི་རྒྱབ་སྐྱོར་བྱེད་པ་ག་རེ་བསམ་ཚུལ་མ་འདྲ་ཟེར་མ་རེད། འདི་ད་ག་པ་མ་རེད། གཅིག་ནི་སྤྱི་འཐུས་གྲོས་ཚོགས་སྒོ་རྒྱག་འགྲོ་གི་རེད། སྤྱི་འཐུས་གྲོས་ཚོགས་སྤྱི་འཐུས་ག་ས་སྤྱི་འཐུས་ཚོ་ལ་ཡ་དམ་འབུལ་ཞུ་ས་ཡོད་མ་རེད། ཁྲིམས་ཞིབ་པ་ཡོད་མ་རེད། ཨ་ནི་ག་ལེ་ག་ལེ་དཀའ་ངལ་ཅིག་ག་རེ་འཕྲད་དགོས་ཟེར་ན། ག་རེ་ཟེར་གྱི་ཡོད། རྫུན་མ་ཅི་རེད། ཁྲིམས་ཞིབ་པ་ལ་དམ་འབུལ་ཞུ་ས་ཡོད་མ་རེད་ཟེར། དམ་འབུལ་ཞུ་ས་ཡོད་རེད། སྐབས་དེ་དུས་ཁྱེད་རང་ཚོ་དར་ནག་གི་ཕྱོགས་གཏོགས་ཀྱི་སྤྱི་འཐུས་དེ་ཚོ་ཡིན་པ་ཡིན་ན་བར་བརྒལ་ཚོགས་གཙོ་ཟླ་བ་ཚེ་རིང་འདི་ནས་གི་དམ་བཅའ་བྱས་ཡོད་རེད་བ། ཁོ་རང་ཚོ་ཁྲིམས་ཞིབ་པ་བཙན་འཛུལ་བ་དྭགས་པོ་བསོད་ནམས་ནོར་བུ་འདི་ནས་གི་བརྒྱུད་པ་གི་ཟླ་བ་ཚེ་རིང་འདི་ནས་གི་དམ་བཅའ་བྱས་ཡོད་རེད་བ། ད་ག་སེ་མགོ་སྐོར་རྐྱང་རྐྱང་བཏང་ནས་གི་སྐད་ཆ་བཤད་གི་འདུག་བཅའ་ཁྲིམས་འགྲོ་སྟངས་ཁག་པོ་ཤེས་གི་མི་འདུག་ལུག་ལུག་ན་རེད། ཟ་རོ་ཟ་རོ་རེད་ཀྱང་ངོ་ཚ་ཡ་མི་འདུག་འདི་འདྲ་སྐད་ཆ་བཤད། སྲིད་སྐྱོང་ཡང་སླེབས་ཐུབ་ཀྱི་ཡོད་མ་རེད། དམ་འབུལ་ཞུ་ས་མེད་དུས། ག་རེ་ཟེར་གྱི་ཡོད། སྲིད་སྐྱོང་སྤེན་པ་ཚེ་རིང་ཟླ་བ་5་པ་གི་ཚེས་པ་27་ཉིན་ཀ་ནས་གི་དྭགས་པོ་བསོད་ནམས་ནོར་བུ་འདི་ནས་གི་དམ་བཅའ་བྱས་ནས་གི་བཙན་དབང་སྒང་ནས་གི་བྱས་ནས་གི་ཡོང་ཡོད་རེད། དྭགས་པོ་བསོད་ནམས་ནོར་བུ་བཙན་འཛུལ་བ་ཁྲིམས་ཞིབ་ཁང་ལ་ཡར་ཁྲིད་ནས་ཡོང་མཁན་དེ་སྤེན་པ་ཚེ་རིང་རེད། སྤེན་པ་ཚེ་རིང་ཡོང་བ་ཙམ་ཞིག་མ་ཟད་སྤྱི་འཐུས་གི་དམ་བཅའ་མ་ཕུལ་བའི་སྔོན་ན་སྤེན་པ་ཚེ་རིང་གིས་ཕུལ་ཚར་རེད། ཁོ་རང་གིས་དྭགས་པོ་བསོད་ནམས་ནོར་བུ་ཡར་ཁྲིད་ཡོང་ནི་རེད། སྤྱི་འཐུས་ཀྱི་སུམ་ཆ་གཉིས་ཀྱི་གནས་དབྱུང་བཏང་བཞག་པ་དེ། སྤྱི་འཐུས་ཀྱི་སུམ་ཆ་གཉིས་ལྷག་གི་གནས་དབྱུང་བཏང་བཞག་པ་གི་ཁྲིམས་ཞིབ་པ་བཙན་འཛུལ་བ་དྭགས་པོ་བསོད་ནམས་ནོར་བུ་དང་དེའི་ལས་རོགས་དེ་ཚོས་མར་ཕུད་བཞག་པ་རེད། ཡིན་པ་ཡིན་ནའང་སྤེན་པ་ཚེ་རིང་གིས་ཁོ་ལ་དམ་འབུལ་ཞུ་ས་དགོས་ཀྱི་འདུག་ཟེར་ནས་གི་སྤེན་པ་ཚེ་རིང་ཡར་ཁྲིད་ནས་ཡོང་ནས་གི་དམ་བཅའ་ཞུས་ཡོད་རེད། ཁོ་དེ་བར་ནས་གི་ཕལ་ཆེར་གཉིད་ཁུག་ཡོད་ས་རེད། ཡང་མིན་ན་སྐབས་དེ་དུས་ཁོ་རང་ན་ནས་གི་དེ་ནས་ཧ་གོ་ས་མ་རེད། ཡིན་པ་ཡིན་ནའང་ངོ་ཚ་ཡ་མི་འདུག་ངོ་ཚ་ཡ་མི་འདུག་འདི་འདྲ་ཞིག་རྫུན་མ་བཤད་གི་ཡོད་ད། བུ་མོ་ལ། དཀོན་མཆོག་ཡང་མིན་ན་ད་ན་ཚ་གི་ཀླད་པ་འཕྲོ་བརླག་འགྲོ་ཤག་དེ་བྱེད་དུས་འདི་ཚབས་ཆེན་པོ་རེད་མ་རེད། ཁྲིམས་ཞིབ་པ་ཡོད་མ་རེད། ཨ་ནི་ག་ལེ་ག་ལེ་དཀའ་ངལ་ཅིག་ག་རེ་འཕྲད་དགོས་ཟེར་ན་སྲིད་སྐྱོང་ཡང་སླེབས་ཐུབ་ཀྱི་ཡོད་མ་རེད། དམ་འབུལ་ཞུ་ས་མེད་དུས། དེ་བྱེད་དུས་འདི་ཚབས་ཆེན་པོ་རེད་མ་རེད། སྤེན་པ་ཚེ་རིང་ཟླ་བ་5་པ་གི་ཚེས་པ་27་ནས་གི་ལྷག་ཡར་སླེབས་ཚར་རེད། སྤྱི་འཐུས་གི་དེའི་གཞུག་ལ་དམ་བཅའ་ཕུལ་ཡོད་རེད་བ། སྤྱི་འཐུས་གི་དམ་བཅའ་ཕུལ་ས་དཀའ་ངལ་ཆེན་པོ་ཅིག་འཕྲད་ནས་གི་དེ་སྤྱི་ཟླ་9་པ་དེའི་བར་དུ་ལྷག་སོང་། 9་པ་10་པ་བར་དུ་ལྷག་སོང་། ལྷག་དགོས་པའི་གནད་འགག་གཙོ་བོ་དེ་ག་རེ་རེད་ཟེར་བ་ན། འོས་བསྡུ་འགན་འཛིན་གྱི་ངོས་ལེན་མ་བྱས་པའི་དབང་གིས་རེད། དེ་འདྲ་ཡིན་པ་སོང་ཙང་ད་སྔོན་མ་དེ་འུ་ཐུག་ནས་གི་སྐུ་མདུན་ལ་སྙན་སེང་བྱེད་དགོས་བྱུང་བ་རེད། སྐུ་མདུན་ག་རེ་གསུངས་ཡོད་རེད་ཟེར་བ་ན་སྐབས་དེ་དུས་ཁྲིམས་ཞིབ་པ་དྭགས་པོ་བསོད་ནམས་ནོར་བུ། ཁྲིམས་ཞིབ་པ་དག་མ་ཡིན་རྩ་བ་ཉིད་ནས་གསུངས་ཡོད་མ་རེད། ཡིན་པ་ཡིན་ནའང་སྐུ་མདུན་གྱིས་བཅའ་ཁྲིམས་དོན་ཚན་དང་པོ་ནང་ནས་གི་སྐུ་མདུན་ནི་བླང་དོར་གྱི་ལམ་སྟོན་པ་ཡིན་ཟེར་ནས་གི་བཀའ་བསྩལ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་སྐུ་མདུན་གྱི་བཀའ་དགོངས་ལ་བརྟེན་ནས་གི་སྤྱི་འཐུས་རྣམ་པ་དེ་ཚོས་བར་བརྒལ་གྱི་ཚོགས་གཙོ་ཟླ་བ་ཚེ་རིང་འདི་ནས་གི་དམ་བཅའ་ཞུས་ཡོད་རེད་མ་གཞི་དྭགས་པོ་བསོད་ནམས་ནོར་བུ་བརྒྱུད་ནས་གི་དམ་བཅའ་ཞུས་པ་མ་རེད། དེ་འདྲ་ཡིན་པ་སོང་ཙང་སྤྱི་འཐུས་ ལྷག་པར་དུ་22ཁྲིམས་མཐུན་ཆགས་བསྡད་ཡོད་རེད། ཁོ་ད་ག་སེ་སྐད་ཆ་ཨུ་ཚུགས་སྒོ་ནས་ཁོས་སྐད་ཆ་བཤད་རྫུན་མ་བཤད་ནས་འགྲོ་གི་འདུག་གནས་སྟངས་མགོ་རྩ་བ་ཉིད་ནས་ཚོས་མི་འདུག་བཅའ་ཁྲིམས་འགྲོ་སྟངས་སྐོར་ཤེས་ཀྱི་མི་འདུག་ད་ག་སེ་ཧམ་པ་འདི་འདྲ་འདུག་འདི་འདྲ་སྒོ་ནས་སྐད་ཆ་བཤད་ཀྱི་ཡོད། ང་ཚོའི་གི་སྤྱི་ཚོགས་ནང་ལ་ཡ་སྤྱི་འཐུས་དགོས་ཀྱི་ཡོད་མ་རེད། དགོས་ཀྱི་མེད་ན་ཡག་ཤོས་རེད། མེད་པ་བཟོས་དང་། སྲིད་སྐྱོང་དགོས་ཀྱི་ཡོད་མ་རེད་པས། སྲིད་སྐྱོང་དགོས་ཀྱི་མེད་ན་ཡག་ཤོས་རེད། མེད་པ་བཟོས་དང་། རེད་པ། ལབ་དགོས་རེད། སྲིད་སྐྱོང་དགོས་ཀྱི་མེད་ན་ཡག་ཤོས་རེད། སྲིད་སྐྱོང་མེད་པ་བྱས། སྤྱི་འཐུས་གྲོས་ཚོགས་དེ་མེད་པ་བྱས། འདི་སྐབས་ལ་མིང་གཞན་པ་ཞིག་དང་ཨེ་ཌི་མི་ནི་སི་ཊྲེ་ཊར་ལ་བཏགས། ག་ལབ་ཀྱི་ཡོད་རེད། སྤྱི་འཐུས་མེད་ན་ཡག་ཤོས་རེད། སྲིད་སྐྱོང་མེད་ན་ཡག་ཤོས་རེད་ཟེར་གྱི་འདུག་དེ་འདྲ་ཡིན་པ་ནི་ག་རེ་རེད། ཁྱེད་རང་སྒེར་གཅོད་བྱས་མ་བྱས་མང་གཙོ་གི་རྩ་བ་ཉིད་ཀྱི་ཚང་འཛིན་ག་འདོད་པ་མི་འདུག་སྤྱི་འཐུས་མེད་ན་ཡག་ཤོས་རེད། སྲིད་སྐྱོང་མེད་ན་ཡག་ཤོས་རེད་ཟེར་ག་རེ་ཟེར་གྱི་ཡོད་རེད། སྒེར་གཅོད་དང་བོད་མིའི་སྒྲིག་འཛུགས་སྒེར་བདག་བྱ་དགོས་བསམ་ནས་གི་བསྡད་འདུག་དེ་འདྲ་གི་མི་ལས་སྟོང་། དངོས་གནས་དྲང་གནས་གི་མི་ལས་སྟོང་ཆོལ་ཁ་ཡིན་གྱི་པ། ན་ཚ་གི་ལྟ་བ་ཅན། དམར་ཤོག་གི་ལྟ་བ་ཅན། དར་ནག་གི་ནང་ལོགས་གི་འདི་དར་ནག་གུང་ཁྲན་ཏང་གི་ལྟ་བ་ཡོད་མཁན་དེ་ཚོ་རེད། དར་ནག་ནང་གི་སྤྱི་བཏང་འདི་ཤར་ཕྱོགས་ཁུག་རྟ་དེ་ཚོ་ཡིན་པ་ཡིན་ན་སྤྱི་བཏང་འདི་རྒྱ་མིའི་དར་ཆ་དེ་འཁྱེར་ནས་གི་འགྲོ་གི་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་དར་དམར་ཚོགས་པ་ཟེར་གྱི་ཡོད་རེད། དེ་ནས་དར་ནག་ནང་ནས་གི་རིགས་ཁག་ཅིག་གི་སྒང་ཏོག་ཐོག་ལ་བོད་པ་གི་སྤྱི་འཐུས་རྣམ་པ་གཉིས་ལ་ངོ་རྒོལ་བྱས་ནས་གི་དར་ཆ་ནག་པོ་འཁྱེར་ནས་འགྲོ་མཁན་ཅིག་བ། པཎ་ཆེན་རིན་པོ་ཆེ་ལ་ཡང་ངོ་རྒོལ་བྱས་ནས་གི་དར་ཆ་ནག་པོ་འཁྱེར་མཁན་དེ་ཚོ་ཡིན་པ་ཡིན་ན་དར་ནག་ཆགས་བསྡད་ཡོད་རེད། ཁོ་ཚོ་ནང་ལོགས་ལ་ནང་གསེས་ཀྱི་དར་དམར་ཚོགས་པ་ཡོད་ཀྱི་ཡོད་རེད། མི་ལ་རང་བཙན་དེ་ཚོ་ཡིན་པ་ཡིན་ན་དར་དམར་གྱི་ལྟ་བ་ཡོད་མཁན་དེ་ཚོ་རེད། དེ་ནས་གཞན་པ་འདི་དབུ་མའི་ལམ་ནག་པོ་ཚོགས་པ་ཅིག་ཡོད། དབུ་མའི་ལམ་ནག་པོ་ཚོགས་པ། དབུ་མའི་ལམ་དར་དམར་ཚོགས་པ། རྒྱ་ནག་ལ་དཔེ་དེ་ངོ་རྒོལ་ཞིག་རྩ་བ་ཉིད་ནས་བྱེད་ཉན་གི་མ་རེད། རྒྱ་ནག་ལ་ངོ་རྒོལ་བྱས་པ་ཡིན་ན་དེ་ནས་བོད་པ་དེ་ཚོ་ལ་སྡུག་པོ་གཏོང་གི་རེད། རྒྱ་ནག་ལ་བཀའ་བཀོད་ཅིག་བྱེད་ཉན་གི་མ་རེད། དཔེ་དེ་མགོ་བཏགས་ནས་གི་འགྲོ་གི་ཡིན་ཟེར་མཁན་གི་དེ་འདྲ་གི་དེ། དབུ་མའི་ལམ་དམར་ཤོག་ཚོགས་པ། དབུ་མའི་ལམ་དར་དམར་ཚོགས་པ། དབུ་མའི་ལམ་ནག་པོ་ཚོགས་པ། འོ་དེ་ཚོ་ཚང་མ་འོ་ད་དབུ་མའི་སྤྱི་བཏང་གི་དར་ནག་གི་དར་དམར་ཚོགས་པ་རེད། འོ་ད་རྣམ་པ་ཚོ་ལ་གསལ་བཤད་བྱས་པ་ཡིན། ཁོ་འདྲ་བོ་ཡིན་པ་ཡིན་ན་བུ་ཆུང་ཁ་བརྡ་གི་ཉམས་པ་སླར་གསོ་དང་དར་ནག་ཚོགས་པ་ཟེར་བ་ཡིན་ན་དེ་བར་ནས་གི་སྤྱི་བཏང་གི་འདི་ཆབ་སྲིད་ཀྱི་ལྟ་བ་འདྲ་མི་འདྲ་གི་ཁྱད་པར་རེད། ཁོས་ཆོས་ཐོག་བཞག་གི་མེད། དེ་འདྲ་བུ་ཆུང་ཁ་བརྡ་སྐད་ཆ་བཤད་ཡོད་རེད་པ། ད་འདི་ལྟས་ངན་འདི་དམར་ཤོག་ནར་ཚིག་གི་ལྟ་བ་ཡོད་མཁན། དམར་ཤོག་གི་ནར་ཚིག་གི་ལྟ་བ་ཡོད་མཁན་འདི་གི་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ཡིན་ན། ཧ་གོ་གི། དམར་ཤོག་གི་ནར་ཚིག་ཟེར་བ་ཡིན་ན་འོ་ཁྱེད་རང་ཚོས་མགོ་ཚོས་མེད་གོ་ཞིག་ཧི་ཏི་ལར་གི་དེ་དམར་ཤོག་གི་ལྟ་བ་མ་རེད། ཧི་ཏི་ལར་ཡིན་པ་ནར་ཚིག་གི་ལྟ་བ་རེད། རྒྱ་ནག་གུང་ཁྲན་ཏང་ཡིན་པ་ཡིན་ན་ཧི་ཏི་ལར་ལ་དཔེ་དེ་ནི་གི་དམར་ཤོག་དང་ནར་ཚིག་གི་ལྟ་བ་མཉམ་པོ་བསྡོམས་ཡོད་རེད་བ། དེ་མིན་ལ་ནར་ཚིག་གི་དམར་ཤོག་གི་ལྟ་བ་འཛིན་མཁན་ཟེར། མི་ལ་རང་བཙན་ཡིན་པ་ཡིན་ན་བོད་པ་ནང་ཁུལ་ལ་ཆོལ་ཁ་དབྱེ་འབྱེད་བྱེད་མཁན་དང་། ཁམས་པ་ལ་དཔེ་དེ་སྡང་ཟུག་བྱེད་མཁན། ཁམས་པ་དེ་རིགས་དམའ་མོ་རེད་ཟེར་གི་བརྙས་བཅོས་བྱེད་མཁན། འོ་དེ་འདྲ་ཡིན་པ་སོང་ཙང་ཁོ་ལ་དེ་ནར་ཚིག་གི་ལྟ་བ་དེ་ཆེན་པོ་ཞིག་ཡོད་དེ་ཡོད་རེད། འོ་དེ་འདྲ་གི་མི་གཅིག་རེད། དེ་ནས་ཧམ་པ་བཤད་ནས་གི་བོད་པ་གི་བཅའ་ཁྲིམས་འགྲོ་སྟངས་ཤེས་ཀྱི་ཡོད་མ་རེད། དེ་འདྲ་གི་སྐད་ཆ་བཤད་འགྲོ་གི་ཡོད་རེད། དེ་ནས་ཁོ་རང་ང་ནར་ཚིག་དང་དམར་ཤོག་གི་ལྟ་བ་ཤུགས་ཆེན་པོ་ག་རེ་ཡོད་རེད་ཟེར་བ་ཡིན་ན། ཁོ་རང་ཚོ་དང་ལྟ་བ་མི་མཐུན་པ་ཚང་མ་ལ་འབྲེལ་བ་བཅད་དགོས་རེད། བུ་ཆུང་ཁ་བརྡ་ཡིན་པ་ཡིན་ན་ཉམས་པ་སླར་གསོ་ལ་འབྲེལ་བ་བཅད་དགོས་རེད། རྡོག་རྡོག་དེ་སྐད་ཆ་བཤད་ཀྱི་འདུག་བ། འོ་དེ་འདྲ་ཅིག་རེད། དེ་འདྲ་ཡིན་པ་སོང་ཙང་འདི་སྐུ་མདུན་གྱི་བོད་ཆོལ་ཁ་གསུམ་གྱི་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ། ཐོབ་ཐང་གཅིག་པ་འདྲ་མཉམ་ཡིན་ཟེར་གྱི་ཡོད་རེད། ད་ཁོ་འདྲ་བོ་ཡིན་པ་ཡིན་ན་རྩ་བ་ཡིན་གི་དེ་དགའ་གི་ཡོད་མ་རེད། རྡོག་རྡོག་སྐུ་མདུན་གྱི་ཆོལ་ཁ་རེ་རེ་ལ་སྤྱི་འཐུས་10་10་སྤྲད་པ་ལ་ཁོ་རྩ་བ་ཉིད་ནས་དགའ་གི་ཡོད་མ་རེད།